ཨོ་ལྷན་རྒྱས་ཚང་མ་ལོ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་གོང་གི་བརྙན་ཐུང་ཐུང་ཐུང་འདི་གཟིགས་ཡོད་ཀྱི་རེད། ད་དེ་རིང་ང་ཚོ་འདི་སྦིར་གཅིག་པོ་མ་རེད་ད། ཨ་ནི་བྱང་ཕྱོགས་ཁུལ་ལ་ནོར་ཁུལ་ལ་ཡོད་པའི་ཨ་ནི་ད་ས་ཆ་ཚང་མ་ལོ་གནམ་གཤིས་ཧང་སང་ཡ་གྲང་མོ་ཆགས་ཤག་ཨ་ནི་དྷ་རམ་ས་ལ་ལ་གངས་རྒྱག་གི་འདུག་ཨ་ནི་སྦིར་གྱི་སྦི་ལིང་ཕྱོགས་ལ་གངས་རྒྱག་གི་འདུག་ཨ་ནི་གནམ་གཤིས་དཔེ་གྲང་མོ་ཡོད་དུས་སྐབས་སུ་ལ་ཨ་ཅིག་གར་དེ་རིང་གཟའ་ཉི་མ་ཕྱི་ལོགས་ཚ་ཆ་ཚང་ཅིག་སྒོ་རྒྱག་ས་རེད། ནང་ལ་འདུག་བསྡད་བྱས་ནས་བརྙན་ཐུང་ཅིག་བཟོ་དགོས་བསམ་སོང་ཡ། དེ་ཡང་བརྙན་ཐུང་དེ་ཡང་ག་རེ་ལབ་ན་ད་ང་རང་ཚོ་གི་ད་ངེད་ཀྱི་ད་ལྟ་ཡུ་ཊུབ་ཀྱི་ད་ལྟ་ཇར་ནི་ཅིག་ཡོད་རེད་བ། དེ་འགོ་བཙུགས་ནས་ད་ལོ་བཞི་དང་ཕྱེད་ཀ་མ་ཟིན་ཅིག་ཆགས་ཀྱི་འདུག་རེད་བ། སོང་ཙང་ང་སྔོན་མ་འགོ་བཙུགས་དུས་སྐབས་སུ་ལ་ཨ་ནི་བརྙན་ཐུང་བཟོ་མཁན་ལ་རོ་ད་མཛུབ་གུ་གྲངས་ཀ་བརྩི་ཡ་འདྲ་བོ་ད་མེད་ལབ་ན་ད་ང་དེ་ཧམ་པ་ཆེ་དྲགས་རེད་བསམ་གྱི་འདུག་རོ། ཡོད་ཡོད་རེད། ཡིན་ནའི་ངས་ཞེ་དྲག་མཐོང་མ་སོང་རོ། སོང་ཙང་ད་ད་ལྟའི་ཆ་ལ་2022་ཀྱི་ད་ལྟའི་གི་ད་ཡུ་ཊུབ་དེ་ལ་གཟིགས་པ་ཡིན་ན་ང་ཚོའི་གི་བོད་པའི་བརྙན་ཐུང་ད་ཧང་སང་ཡ་མང་པོ་བཟོ་མཁན་ཆགས་ཤག་ཨ་ནི་སྐད་ཆ་བཤད་སྟངས་ཡིན་ནའི་གཅིག་ལས་གཅིག་ཡག་ག་བརྙན་ཐུང་བཟོ་མཁན་ཡིན་ནའི་གཅིག་ལས་གཅིག་སྤུས་དག་ག་རོ། ཨ་ནི་བོད་པའི་སྤྱི་བཏང་ནི་ང་རང་ཚོ་བོད་རིགས་སྤུན་ཟླ་བོད་མི་ཆ་ཚང་ཅིག་འདུག་བྱས་ནས་འཛམ་བུ་གླིང་ཡོངས་ལ་འདུག་ཁ་བཀྲམ་བསྡད་ཡོད་དུས་སྐབས་སུ་ལ་ཨ་ནི་བརྙན་ཐུང་བཟོ་མཁན་ད་སོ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 ་ལུང་པ་ལ་སོ་སོ་སོ་ད་ད་ལྟ་བསྡད་ས་ག་བ་ཡོད་མེད་ཅིག་ཡོད་རེད་བ། འོ་འདི་ལ་ག་རེ་བྱེད་ཀྱི་ཡོད་མེད། གནས་སྟངས་ག་རེ་ཡོད་མེད། གནམ་གཤིས་ག་འདྲ་ཡོད་མེད། འཚོ་བ་ག་འདྲ་སྐྱེལ་གྱི་ཡོད་མེད། འདི་ཆ་ཚང་ཅིག་ང་ཚོ་གི་ད་ཅིག་གི་ཐག་རིང་པོ་ཡོད་པ་ཡིན་ནའི་འཛམ་བུ་གླིང་ཅིག་ག་ལ་བར་དྲ་རྒྱའི་གི་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བཟོས་དང་ང་ཚོ་ཚང་མ་མཉམ་དུ་བཟོས་ལྟ་ཡ་ཡོད་རྒྱུ་དེ་འདྲའི་ཚོར་བ་ཅིག་སླེབས་ཀྱི་འདུག་ར། སོང་ཙང་ད་དེ་རིང་གི་བརྙན་ཐུང་འདི་གི་ནང་ལོགས་ལ་ང་རང་ཚོའི་བོད་པའི་བརྙན་ཐུང་པ་Tibetan Vlogger་2022་ད་རྙིང་པ་ད་ང་མང་ཆེ་ཧ་གོ་གི་ཡོད། སུ་སུ་ཡོད་མེད་ཅོར་འདི་ཚོ་ལ་དམིགས་བསལ་ནང་ལོགས་འཛུལ་ནས་ལྟ་ཡ་མེད་ར་བ། ད་གསར་བ་སུ་སུ་ཡོད་མེད་ཅོར་ར་བ། འདི་ང་ད་ལྟ་མཉམ་དུ་འདུག་བྱས་ནས་ངེད་ཀྱི་ལེབ་ཊོབ་ཀྱི་མདུན་ལ་སི་ཀྲིན་མདུན་ལ་མཉམ་དུ་སི་ཀྲིན་རི་ཀོཌ་བྱས། ཨ་ནི་ཚང་མ་མཉམ་དུ་ལྟ་ཡ་རོ། སོང་ཙང་རྣམ་པ་ཚོ་ཚང་མ་གྲ་སྒྲིག་རོ། ཨ་ནི་ང་ཚོ་དུ་སི་ཀྲིན་ལ་དུ་མཆོང་དགོས་རོ། ལགས་སོ། ཨོ་ཁེ། ལགས་སོ། རྣམ་པ་ཚོ་ང་ཚོ་གི་ད་ལྟ་ཡུ་ཊུབ་ནང་ལོགས་ལ་མདུན་དེ་ལ་ང་ཚོ་ག་རེ་ཡི་གེ་བྲིས་ས་ཅོ་དེ་ལ་ག་རེ་བྲིས་ཀྱི་ལབ་པ་ཡིན་ན། Tibetan Vlogger་2022་རོ། 2022་ཀྱི་འདུག་བྱས་ནས་ཁ་ཕྱེ་བ་ཡིན་ན་ད་ང་རྙིང་པ་འདི་ཚོ་ནང་ལོགས་འཛུལ་གྱི་མེད་རོ། གསར་བ་སུ་སུ་སླེབས་ཡོད་མེད་འོ་དེ་ལ་ཅིག་ལྟ་གི་རོ། དེ་ནི་མར་ཕྱིན་པ་ཡིན་ན། དང་པོ་དེ་ལ་Tibetan Market in Nainital། ཨ་ལས་འདི་ང་ཚོ་བོད་པ་ཡིན་ས་མ་རེད། འདུག་སེ་མར་ཕྱིན་པ་ཡིན་ན། དང་པོ་དེ་ལ་ལྷ་སའི་ཉི་མ་ཆོས་སྒྲོན་ལབ་ཡ་ཞིག་འདུག་རོ། འདི་གི་ནང་ལོགས་ལ་ཅིག་འཛུལ་ནས་ལྟ་དགོས་རོ། ག་རེ་བཟོས་ཡོད་མེད་ཅིག་ཁྱབ་བསྒྲགས་ད་ཡོད་ཡོད་ད། ཨོ་ཁེ། ད་དང་པོ་མོ་རང་གི་འདུག་ཆེ་ནལ་འདུག་ཧོམ་གྱི་མོ་རང་གི་འདི་ནང་ལོགས་ལ་གཟིགས་པ་ཡིན་ན། འདི་རེད་ཤག་ད་ད་ལྟའི་ཆ་ལ་ཨ་ནི་ལྷ་སའི་ཉི་མ་ཆོས་སྒྲོན་ལབ་ཡ་ཅིག་འདུག་རོ། འོ་འདི་ལ་སབ་སི་ཀ་རའི་བར་4.62། སབ་སི་ཀ་རའི་བར་4600་ལྷག་ཅིག་འདུག་རོ། ཨ་ནི་བརྙན་ཐུང་འདུག་མར་གཟིགས་པ་ཡིན་ན། ཨ་ནི་བརྙན་ཐུང་འདུག་ཅིག་ཆགས་ཀྱི་འདུག་ད་མང་ཆེ་བ་ཅིག་གིས་ཕལ་ཆེར་འདུག་ལྟ་ར་མོ་རང་རྒྱ་གར་ལ་མ་རེད་ཤག་ཕྱི་རྒྱལ་འདི་བ་ལ་རེད་ཤག་རོ། ཨ་ནི་བརྙན་ཐུང་རབ་དང་རིམ་པ་དཔེ་མང་པོ་བཟོས་འདུག་རོ། འདུག་དཔེ་མང་པོ་འདུག་འདི་ནང་ལོགས་ལ་འདུག་ཆ་ཚང་གཟིགས་པ་ཡིན་ན། ཨ་ནི་ཀོན་སིས་ཊེན་སི་བི་ཨོ་འདྲ་བོ་ཞིག་འདུག་རོ། འདི་ནང་ལོགས་ནས་ང་ཚོ་བརྙན་ཐུང་མང་པོ་བཟོས་དང་འདི་ནང་ལོགས་ལ་ཁྱུགས་ཅིག་ལྟ་ཡིན་ད་ང་ཚོ། ག་རེ་ལྟ་ག་འདི་ཅིག་ལྟ་བ་རོ། Weekly vlog, veranda update, sitting things. I hope ཁྱེད་རང་ཚོ་ངའི་སྙིང་སྟོབས་དེ་དེ་རིང་སྙིང་སྟོབས་དེ་སྤྲོ་ཡོད་བསམ་གྱི་འདུག་ཨ་ནི་thanks for watching this video. ལགས་སོ། ཝི་ཟིཊ་ལགས་སོ། ཝི་ཟིཊ་ཝི་ཟིཊ། Here they are. Kundal's childhood friend has come to visit us to our new home. This is Ona. This is Ona. That is Aaron, and that's their mother. And that's the father behind, and that is Var. Hello, hello. ཨོ་ཁེ། ངེད་ཀྱིས་ད་ལྟ་ཚོད་དཔག་དེ་ད་ག་རང་ཐིག་བཞག་རོགས། མོ་རང་ད་ལྟ་རྒྱ་གར་ནས་མ་རེད་ཤག་ཨ་ནི་ཕྱི་ལོགས་ནས་རེད་ཤག་རོ། ཨ་ནི་བརྙན་ཐུང་འདི་ད་ལྟ་སོ་སོ་ནང་མི་མཉམ་དུ་བཟོས་ཆོག་དེ་འདྲའི་འདྲ་བོ་བྱིན་ས་རེད་རོ། བརྙན་ཐུང་། Now is pannenkoeken plant. Ah, is dat voor de binnenhuis of buiten? Voor binnen. Binnen, ah, oké. Dat is omdat die bladeren zijn allemaal zo precies pannenkoeken. The name of plant is pancake glass. Smakelijk iedereen. Smakelijk, smakelijk. ཁོང་གིས་ཁ་ལག་ལས་འགྲོ་དོ་ར། ང་ཚོ་ཁ་ལག་ཟ་ས་ཡིན་ར། ཨ་ནི་རྩ་དེ་ལ་མར་ཀེཊ་འགྲོ་ཆོག་དེ་ཤ་ཚོད་དྲུག་པ་བར་དུ་འདུག་ར། ཡ་ད་ད་ལྟ་ཉིན་གུང་། ཕལ་ཆེར་འདུག་ལྟ་རོ། ད་ལྟ་ཡུ་རོབ་ཀྱི་ས་ཆ་ཅིག་ལ་ཡིན་ས་རེད་འདུག་ལྟ་རོ། ཊའིམ་རེད་ར། ཡང་ཡང་གནམ་གཤིས་དེ། ག་རེ་སའིཛ་རེད་དེ། ལར་ཇི་ན། ཕུལ་ཟིན་ད་འགྲོ་ར། མོ་རང་རེད་ཤག་སླེབས་སོང་འཇིགས་མེད། ལྷ་སའི་ཉི་མ་ཆོས་སྒྲོན། ཕ་རང་ཚོ་འགྲོ་སོང་། ཨ་ནི་ད་ང་ཚོ་གི་བ་རན་ཌ་ཅིག་ཡོད་ར། དེ་ཞིག་གཙང་མ་འགྲོ་ཅིག་ད་པྲོ་སེས་ལ་འགྲོ་དེར། So I will just show you. ད་ང་ཚོ་དེ་ལི་ཝིང་མ་ཐོན་ནི་དེ་བ་རན་ཌ་དེ་ལས་ར། སོ་ཁ་སང་མི་དེ་ལས་ནི་ ཆེན་པོ་འདུག་ད་ཁང་པ། ཚང་མ་ཁ་རོ་ཡང་ཨེགས་ཊ་ར་བི་ཟི་ཊིང་འགྲོ་ཆེས་ར། ཡང་ད་ལྟ་ཝོལ་ཚང་། ཨོ་ཁེ་ལགས་སོ། ཨ་ནི་ད་ང་ཚོ་འདུག་བྱས་རིམ་པས་མང་པོ་ལྟ་ཡ་ཡོད་རེད་ཡ། ཚང་མ་དེ་ལ་དུས་ཚོད་བཏང་གི་མེད་རེད་བ། ཨ་ནི་དེ་ལ་འདུག་ཆ་བཞག་ན་མོ་རང་གིས་ད་ལྟ་བི་ཌི་ཡོ་རབ་དང་རིམ་པ་དཔེ་མང་པོ་བཟོས་ཤག་རེད་བ། ཨ་ནི་པི་ལེ་ལིས་ཊི་བཟོས་མི་འདུག་ཀོ་མུ་ནི་ཊི་འདུག་ཨ་ནི་ཆེ་ནལ་ཨ་བའུཊ་ནང་ལོགས་ལ་བཀྲ་ཤིས་བདེ་ལེགས། Started up this YouTube journey in pandemic, like, it's learning process, still usually upload weekly. My video is cooking life update རེད་ཤག་ད་ང་ཚོ་གི་མོ་རང་གི་གཙོ་བོ་བརྙན་ཐུང་འདི་གི་ནང་ལོགས་ལ་སོ་སོའི་མི་ཚེ་དང་ཨ་ནི་ཁ་ལག་བཟོ་ཡ་འདྲ་བོ་དང་ཨ་ནི་ཅིག་གི་བིའུ་ཊི་དང་ཨ་ནི་ཕྲུ་གུ་མཉམ་དུ་ལ་ནང་མི་གི་བརྙན་ཐུང་ཅིག་ཡོད་ར། ནང་མི་ལྟ་ཡ་ང་ཚོ་གི་ཕེ་མི་ལི་ཚང་མ་མཉམ་དུ་བསྡད་ནས་ལྟ་ཡ་ཡོད་དགོས་ཆོག་འོ་དེ་འདྲས་ཅིག་རེད་ཤག་ར། སོང་ཙང་ང་ཚོ་ད་གཞན་པ་ལ་མཆོང་གི་ཡིན་ད། གཞན་པ་ལ་འདུག་སེ་ལྟ་བ་ཡིན་ན་ཨ་ནི་དེ་ལ་ཅིག་འདུག་ཚེ་དཔལ་འཛོམས་ཕེ་ཝར་ལབ་ཞིག་འདུག་འདི་ལྟ་བ་ར། ཚེ་དཔལ་འཛོམས་ཕེ་ཝར་ལབ་ཞིག་འདུག་ད་ལྟ་བར་དུ་སབ་སི་ཀ་རའི་བར་1500་ལྷག་ཅིག་འདུག་ར། དེ་ནི་མ་བརྙན་ཐུང་མོ་རང་གི་ད་ལྟ་བརྙན་ཐུང་དུ་གཟིགས་པ་ཡིན་ན། ཨ་ནི་བརྙན་ཐུང་རབ་དང་རིམ་པ་མང་པོ་བཟོས་ཤག་ཨོ་ཧོ་དཔེ་མང་པོ་བཟོས་ཤག་བརྙན་ཐུང་། རྣམ་པ་ཚོ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ཨ་ནི་མོ་རང་གི་ད་ལྟ་བརྙན་ཐུང་འདི་ནང་ལོགས་ལ་ཅིག་བལྟས་པ་ཡིན་ན། རོབ་ཙམ་celebrating 1000 subscribers འདི་ལྟ་བུ་ར། འདིའི་ནང་ལོགས་ལ་མོ་རང་གི་གཙོ་བོ་བརྙན་ཐུང་འདི་ད་སབ་སི་ཀ་རའི་བར་1000་བརྒལ་བ་ཡིན་ན། བརྒལ་ཚར་དུས་སྐབས་སུ་ལ་ཨ་ནི་ཅིག་གིས་སོ་སོ་སེ་ལི་བྷི་རེ་ཊི་བྱེད་ཡོད། དགའ་སྟོན་འདྲ་བོ་ཅིག་འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ར། འདི་ཁྱུག་ཅིག་ལྟ་བུ་ར། འདི་ག་བ་ཡིན་ན། Why we are celebrating Christmas? Lunch. ཕལ་ཆེར་རྒྱ་གར་ཡིན་ན་ག་བ་ཡིན་ན། རྒྱ་གར་འདྲ་བོ་ཅིག་ཡིན་ས་རེད། རྒྱ་གར་ལ་རེད་ཤག་ཨོ་ཞིམ་མདོག་འདུག་ད། ཀེག་སྙིང་རྗེ་མོ་དཔེ་བཟོས་ཤག་ད། Merry Christmas. तपाईँको गिफ्ट कसलाई? ཤ་ཕེ་ལེ་ནེ་པཱལ་ལ་ཡིན་ས་རེད་འདུག་ལྟ་རོགས། वा, अमृता दिदी। འདུག་ལྟ་ར། འོ་ན་ནེ་པཱལ་ནས་རེད་ཤག་ནེ་པཱལ་ནས་ཡིན་ས་རེད། ད་ངས་མགོ་ཚོས་མ་སོང་། ད་བི་ཌི་ཡོ་གཅིག་ལ་ལྟ་ན་མགོ་ཚོས་ཡོང་མ་རེད་ད། ཁ་ཤས་ཡང་བི་ཌི་ཡོ་གཉིས་གསུམ་ལྟ་བ་རེད་ད། འོ་འདི་བྱས་རྣམ་པ་ཚོ་ད་ནི་ངེད་ཀྱི་ད་བརྙན་ཐུང་པ་གསར་པ་2022་ཀྱི་ནང་ལོགས་ལ་བརྙན་ཐུང་བཟོ་མཁན་གསར་པ་སུ་སུ་ཡོད་མེད་རོ། ཨ་ནི་དེ་ཚོ་ལ་མ་སྟོན་དུས་སྐབས་སུ་རྣམ་པ་ཚོ་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད། རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོ། ལགས་སོ། ད་ང་ཚོ་གཞན་པ་ལྟ་དགོས་རོ། ཨོ་ཁེ། གཞན་པ། ཨོ་ཁེ། གཞན་པ་དེ་ད་ལྟ་ཀུན་དགའ་ཚེ་འཕེལ་ལབ་ཞིག་འདུག་དེ་གཅིག་ལྟ་བ་རོ་ང་ཚོ། ཀུན་དགའ་ཚེ་འཕེལ། དེ་འདྲ། ང་དེ་དེ་སླེབས་ཡིན་པ། ཧ་ཝ་མེ་ལ་སླེབས། དེ་ཕྱི་ལོགས་ནས་དེ་འདྲ་མཐོང་གི་འདུག་ང་ཚོ་དེ་ཧ་ཝ་མེ་ལ་ཕྱི་ལོགས་ནས་དེ་གཅིག་པོ་རེད་ཤག་ནང་ལོགས་སྟོང་པ་བྱས་ཝོལ་གཅིག་པོ་ལངས་ཀྱི་ཡོད་རེད་པ། ཨོ་ཁེ། ཀུན་དགའ་ཚེ་འཕེལ་གྱིས་ད་ལྟ་བརྙན་ཐུང་ཁོ་རང་བཟོས་ཀྱི་འདུག་ར། བརྙན་ཐུང་ད་ལྟ་ཞེ་དྲག་བཟོས་མི་འདུག་འགོ་བཙུགས་ནས་ཕལ་ཆེར་ཟླ་བ་གཉིས་མ་ཞིག་འགྲོ་གི་ཡོད་ས་མ་རེད། Join in December རེད། ཟླ་བ་2་འགྲོ་གི་འདུག་ར། ཨ་ནི་ད་ལྟ་བར་དུ་བརྙན་ཐུང་རབ་དང་རིམ་པ། ཟླ་བ་2་ལ་དཔག་པའི་བརྙན་ཐུང་ཁོ་རང་གིས་ཡག་ཐག་ཆོད་བཟོས་ཤག་ར། འདིའི་ནང་ལོགས་ལ་མང་ཆེ་ཊེ་རེ་ཝལ་འདྲ་བོ་རེད་ཤག་ད་ང་ནང་བཞིན་ག་བ་ག་ས་འགྲོ་གི་ཡོད། ཊེ་རེ་ཝལ་བྱེད། ཨ་ནི་ཁ་ལག་འདོན་བྱེད་ཀྱི་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་རེད་ཤག་ར། ཨ་ནི་ཁོ་རང་ལ་ད་ལྟ་སབ་སི་ཀ་རའི་བར་346་འདུག་ཨ་ནི་ང་ཡི་བྱེད་མི་འདུག་ད་སབ་སི་ཀ་རའི་བར། ང་འདི་ཐེངས་མ་དང་པོ་མཐོང་སོང་། སབ་སི་ཀ་རའིབ་བྱེད་རོགས། འདི་ཀུན་དགའ་ཚེ་འཕེལ་འདུག་སབ་སི་ཀ་རའི་བར་346་འདུག་རྣམ་པ་ཚོ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨོ་ཁེ། ད་འདི་གི་ཨ་ནི་ཁོ་རང་གིས་ད་ལྟ་འདི་གི་ནང་ལོགས་གཟིགས་པ་ན་བརྙན་ཐུང་མང་པོ་འདུག་ད་ལྟ་དེ་ཇེ་པུར་ལ་འགྲོ་རྒྱུ། སི་ལི་གུ་རི་འགྲོ་རྒྱུ། ཨ་ནི་བརྙན་ཐུང་འདྲ་མི་འདྲ་འདུག་རོགས། ཨོ་ཁེ། ད་ང་ཚོ་གཞན་པ་ལ་མཆོང་དགོས་རོགས། དུས་ཚོད་མང་པོ་མ་བཀག་པའི་ཐོག་ནས། སྐར་མ་ང་ཚོ་ཆ་ཞིག་གང་བྱུང་བའི་ཆ་ད། ཨོ་ཁེ། འདི་ནི་མར་གཟིགས་པ་ཡིན་ན་དེ་ལ་གཅིག་འདུག་ཨ། མིང་ག་རེ་ཤག་བུ་མོ་གཡུ་སྒྲོན་རེད་ཤག་བུ་མོ་གཡུ་སྒྲོན། སབ་སི་ཀ་རའི་བར་1100་ལྷག་ཞིག་འདུག་བརྙན་ཐུང་འགོ་ག་དུས་བཙུགས་འདུག་ལབ་པ་ཡིན་ན། ཡིན་ད་ཅེ་ནལ་དཔེ་2017་ལ་འགོ་བཙུགས་ཤིག་ནས་བརྙན་ཐུང་མང་པོ་ཞེ་དྲག་བཟོས་ཡོད་ས་མ་རེད། ཨ་ལ་ལ་སྙིང་རྗེ། བརྙན་ཐུང་ཨོ་བཟོས་ཤིག་ཨོ་བཟོས་ཤིག་བུ་མོ་གཡུ་སྒྲོན་རེད་ཤག་ཨ་ནི་རྣམ་པ་ཚོ་སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་བྱེད། ང་ཡང་ད་ལྟ་ཐེངས་མ་དང་པོ་མཐོང་སོང་རོགས། ཨ་ནི་ཡ་སབ་སི་ཀ་རའིབ་བྱས་བཞག་ཡོད་ད། དེ་མོ་རང་འདྲ་ཆ་བཞག་པ་ཡིན་ན་བརྙན་ཐུང་ད་ལྟ་གཟིགས་པ་ཡིན་ན། Exploring Bangalore ནས་རེད་ཤག་མོ་རང་ད་ལྟ་སྦེང་ལོར་ནས་རེད་ཤག་ཨ་ནི་བརྙན་ཐུང་རོབ་ཙམ་ལྟ་དགོས་རོགས། ད་རིང་སེ་ཊར་ཌེ་རེད། ང་ཚོ་གཅིག་ལ་འཆམ་པོ་འགྲོ་ཡིན་པ། ང་ཚོ་གསུམ་མཉམ་དུ་ནི་ང་ཚོ་མི་ཁྱོན་བསྡོམས་དགུ་ཡོད་རེད། ལམ་ཁ་དཀྱིལ་མ་ལ་མཁར་མཐོང་། ད་ལྟ་འགྲོ་དུས། སྦེང་ལོར་ལ་རེད་ཤག་སྦེང་ལོར་ལ། འདི་ཡ། འདི་རེད། བབ་རེད། འདི་ཀིམ་ཅི་རེད། ཀིམ་ཅི་ཞོགས་པ་བཟོས་པ་རེད། འདི་ཡ་ཕི་རེཤ་ཀིམ་ཅི། ཨ་ནི་ སྐྱིད་པོ་འགྲོ་འདུག་ཡང་ཁ་ལག་འདུག་ཁྱེར་རོགས། སྐྱིད་པོ་འདུག་ཨེ་འདྲ་འགྲོ། ཁོང་ཚོ་ལ་ཡང་ས་ཆ་སྐྱིད་པོ་ཅིག་རག་འདུག་ད་ཆུ་ཡོད་ས་བྱས་བསྡད་ས་ཡག་པོ་ཡོད་པ་བྱས། ཨ་ནི་གནམ་གཤིས་དེ་སྐྱིད་པོ་ཅིག་ཡོད། འོ་དེ་འདྲའི་འགྲོ་བྱས། ཨ་ནི་ཁ་ལག་ཞིག་པོ་བསྟན་ཏོ། དེ་ད་དེ་ཞེ་དྲག་ཡ་དེ་ང་། ཨོ་ཁེ་ལགས་སོ། ད་འདི་བུ་མོ་གཡུ་སྒྲོན་ཅེ་ནལ་རེད་ཤག་རྣམ་པ་ཚོ་སབ་སི་ཀ་རའིབ་བྱེད་རོགས་བྱེད་རོགས། ཨོ་ཁེ་ད་ང་ཚོ་གཞན་པ་ལྟ་དགོས་རོགས། གཞན་པ་ལ་མཆོང་དགོས། ཨ་ནི་གཞན་པ་ལ་མཆོང་པ་ཡིན་ན། ཨ་ནི་དེ་གཅིག་འདུག་ད་ལྟ། ང་ཡང་ང་ཡང་ལབ་ཞིག་འདུག་རོ། ང་ཡང་ལབ་ཞིག་འདུག་ཨ་ནི་ཁོ་རང་གིས་འདུག་ཟེར་བ་ན་སབ་སི་ཀ་རའི་བར་ད་ལྟ་སྟོན་མི་འདུག་རོ། ཨ་ནི་ང་ཡི་སབ་སི་ཀ་རའི་བར་བྱེད་མི་འདུག་ཨ་ནི་ངེད་ཀྱིས་སབ་སི་ཀ་རའིབ་འདུག་བྱེད་བཞག་རོ། ཨ་ནི་མོ་རང་ཆ་བཞག་པ་ན་ག་དུས་འགོ་བཙུགས་འདུག་ལབ་ན། ཇོའི་ནི་2017་ལ་འགོ་བཙུགས་བཞག་ཡིན་ནའི་ལ་བརྙན་ཐུང་ག་ཚོད་བཟོས་འདུག་ལྟ་བ་རོ། བརྙན་ཐུང་མང་པོ་ཞེ་དྲག་བཟོས་ཡོད་མ་རེད། ཡང་མིན་ན་མོ་བསུབ་ཡོད་ན་ཅིག་བསུབ་ཡོད་ཟེར། བརྙན་ཐུང་ཞེ་དྲག་བཟོས་མི་འདུག་ཨ། ཉི་མ་གསུམ་སྔོན་ལ་བརྙན་ཐུང་ཞིག་འདུག་ཨ། འདི་ང་ཚོ་མགྱོགས་སེ་མཉམ་དུ་ལྟ་དགོས་རེད་བ། ལོ་གཉིས་སྔོན་ལ་ད་ངས་བརྙན་ཐུང་ཅིག་ལྟ་རེས་ཆུ་ཚོད་དེ་ཨ་ཆེ་ར་མ་ཟེར་བ། ད་ལོ་རང་ངས་བརྙན་ཐུང་གཉིས་ལྟ། ད་གསུམ་པ་དེ་རེད། ལྟ་བའི་སྐབས་ད་ང་རང་ད་ཉི་མ་གཅིག་ད་ཊི་བེ་ཊན་ཊེག་བཟོ་དགོས་འདུག་བསམ་སོང་། བོད་པ་ཡིན་པའི་ཆ་ནས་ད་ང་རང་སྔོན་མ་ནས་ད་ཊི་བེ་ཊན་ཊེག་བྱེད་འདོད་ཡོད་ར། མཐའ་མ་དེ་ལ་ད་ཊི་བེ་ཊན་ཊེག་བཟོ་ཡ་ར་སོང་དེ་རིང་། ཨ་ནི་དེའི་སྐབས་དེ་ལ་ཡང་ཕྱུ་པ་གྱོན་ནས་སྙིང་རྗེ་མོ་དང་ང་རང་ནམ་རྒྱུན་ནས་ཡང་ཕྱུ་པ་གྱོན་དགའ་བོ་ཡོད་ར། ད་ཊི་བེ་ཊན་ཊེག་གོན་ནས། ང་རང་ཕྱུ་པ་གོན་ཡ་དགའ་བོ་འདུག་ཨ་ནི་ངེད་ཀྱི་ཝའི་ཕི་ཡང་ཕྱུ་པ་བིག་ཕེན་ནས་རེད། ད་ཕྱུ་པ་དགའ་བོ་གཅིག་པོ་མ་རེད། མི་གཞན་པ་ལ་ཕྱུ་པ་གཡོག་གི་རེད་བ། ཨ་ནི་ང་རང་གིས་ད་ལྟ་ཕྱུ་པ་གི་ཚོང་ཅིག་བྱེད་ཀྱི་ཡོད་རེད། ཇུ་ཉིས་ཕྱུ་པ་ལེན་གྱི་ཡོད་རེད། ངས་ཨིན་སི་ཊ་གྷ་རམ་དེ་བཞག་བཞག་གི་རོ། རྣམ་པ་ཚོ་ཕྱུ་པ་གཟིགས་མཁན་ཡོད་པ་ཡིན་ན་མོ་ལ་འབྲེལ་བ་བྱེད་ན་འགྲིག་གི་རེད། ད་ཕྱུ་པ་དེ་ང་ཚོ་ཕྱུ་པ་གོན་དུས་སྐབས་སུ་ལ་བུ་མོ་དེ་རང་བཞིན་མེད་ཀྱི་ཁ་ལ་འོ་ད་ཅིག་གི་སྙིང་རྗེ་མོ་འདྲ་བོ་ཅིག་གཟི་བརྗིད་ཚ་བོ་ཅིག་ང་ཚོ་དུག་ལོག་གྱོན་ཆས་རིག་གཞུང་འདི་ཁོ་ར་ད་ག་རང་རེད་དོ། ང་ཚོ་ཕྱུ་པ་གོན་དུས་སྐབས་སུ་བུ་མོ་དེ་གཟི་བརྗིད་ཚ་བོ་ཨ་ནི་ཅིག་ཌིག་ནི་ཕའིཌ་ཅིག་ཡོད། རང་བཞིན་གྱིས་ང་ཚོ་བོད་པ་ཡིན་པ་ཅིག་འདུག་སེ་མར་འབུར་དུ་སྟོན་ཐུབ་ཀྱི་འདུག་འོ་འདི་རེད་ཤག་རོ། སོང་ཙང་མོ་རང་གིས་ད་ལྟ་ཊི་བེ་ཊན་ཊེག་བཟོས་ཤག་ཨ་ནི་ང་ཡང་རེད་ཤག་རྣམ་པ་ཚོ་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ལགས་སོ། ད་ང་ཚོ་གཞན་པ་ལྟ་བ་རོ། གཞན་པ་ལྟ་བ་ཡིན་ན་འདི་ནས་མར་ཕྱིན་པ་ཡིན་ན། ཨོ་ཁེ། དེ་གཅིག་འདུག་རྣམ་པ་ཚོ་དེ་གཟིགས་པ་ཡིན་ན། པི་ཌི་ཆེ་ནལ། པི་ཌི་ཆེ་ནལ་རེད། པི་ཌི་ཆེ་ནལ་ལབ་འདུག་པི་ཌི་ཆེ་ནལ། འདི་གསར་པ་གསར་རྐྱང་རེད་ཤག་ང་ཡིས་མཐོང་མ་སོང་རོ། ད་ལྟ་བར་དུ་ངེད་ཀྱིས་འདུག་སབ་སི་ཀ་རའིབ་བྱེད་བཞག་གི། ཨ་ནི་འདི་ནང་ལོགས་གཟིགས་པ་ཡིན་ན་བརྙན་ཐུང་འགོ་ག་དུས་བཙུགས་འདུག་ལབ་ན། ཨ་མ། ཡུ་ཊུབ་ད་2014་ལ་འདུག་ཁོ་རང་ཚོ། ཡིན་ནའི་ལས་བརྙན་ཐུང་དམིགས་བསལ་གྱི་བླུགས་མི་འདུག་བརྙན་ཐུང་བླུགས་ནས། ལོ་ལྔ་སྔོན་ལ་བརྙན་ཐུང་ཅིག་བླུགས་ཤག་རོ་ཨ། ཡིན་ནའི་ལས་ད་ཀོན་སིས་ཊེན་སི་བརྙན་ཐུང་བླུགས་ཐུབ་མི་འདུག་མུ་མཐུད་ནས་བླུགས་ཐུབ་མི་འདུག་ཨ་ནི་ཉེ་ཆར་བརྙན་ཐུང་གསར་ཤོས་འདི་ཉི་མ་10་ནང་ལོགས་ཅིག་བླུགས་ཤག་འདི་ཁྱུག་ཅིག་རྣམ་པ་ཚོ་ང་ཚོ་ཚང་མ་མཉམ་དུ་ལྟ་དགོས་རོ། Long time no see. རྒྱུན་རིང་པོ་ཞིག་མཇལ་མ་སོང་ཚང་མ་ལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོ་ད་བརྙན་ཐུང་ཐུང་ཐུང་ཅིག་བཟོ་བསམ་ས། དེ་ང་ཚོ་སི་ཊི་ལ་མར་ཅིག་འཁྱམ་འགྲོ་ཡིན་པ། ག་རེ་ག་རེ་བྱེད་དོ། ཨ་ནི་དེ་ཚང་མ་ཁྱེད་རང་ཚོ་ཏིང་གི་ཏིང་གི་ཅིག་ཁྱེད་རང་ཚོ་དེ་འདི་གི་བརྙན་ཐུང་དེ་སྤྲོ་པོ་ཡོང་བའི་རེ་བ་ཡོད། ང་ཚོ་དེ་འདྲ་དེ་མའིག་གི་རི་ཅར་ཇི་ཡོད་རེད། I'm a Gucci girl. ཨ་ཅེ་པེ་ཀི་གི་བེག་ལ་བཟོ་རྒྱུ་རེད། གལ་སྲིད་དགོས་ན་ཨོ་ཌར་བྱེད་རོགས་གྱིས། ཨོ་ཌར་ག་དུས་བཏང་ར། ཨོ་ཌར་ག་དུས་བཏང་ན། འདི་བུ་མོ། གལ་སྲིད་འདི་དཔེ་ཆ་ཁོ་རང་ཚོ་ཕྱི་རྒྱལ་ལ་རེད་ཤག་ན་མ་དགོས་ན་དེ། ཨ་ནི་འདི་སི་པེ་ཤལ་མེད་རྒྱུ་ཡིན་ན་འདི། Hey, look at this lady. So good. Delicious. Delicious. ཀྱེ་ཞིམ་མདོག་པོ། བརྙན་ཐུང་ཟ་ཡ་འདི་ཐུང་རོགས་ཁ་ནང་ཆུ་འཁོར་ཡོད་ཤག་ང་གཅིག་པོ་ཡིན་མ་རེད། ད་ཚང་མ་འཁོར་གྱི་ཡོད། བརྙན་ཐུང་ཡག་པོ་རྒྱག་ཤག་ཨོ་ཁེ། པི་ཌི་ཆེ་ནལ་རྣམ་པ་ཚོ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། མོ་རང་གི་བརྙན་ཐུང་རྒྱག་སྟངས་བྱེད་རོགས། འདི་ངས་དེ་ཞིག་སྙིང་རྗེ་མོ་འདྲ་བོ་ཞིག་མཐོང་སོང་རོགས། ངས་མཉམ་དུ་ཊིབ་སི་ག་རེ་སྤྲད་ཡིན་ལབ་ན། བརྙན་ཐུང་གསར་པ་བཟོ་མཁན་ཡོད་པ་ཡིན་ན་ག་དུས་ཡིན་ནའི་བརྙན་ཐུང་རྒྱག་དུས་སྐབས་སུ་ལ་ལེན་སི་ཀེབ་ད་ཡིན་པ་རོགས། མང་ཆེ་དེང་སང་ལག་ཐོག་ཁ་པར་གྱི་བེད་སྤྱོད་བྱེད་ཀྱི་འདུག་ལེན་སི་ཀེབ་འདུག་སེ་རྒྱག་བྱས་འདུག་སེ་བྱས་ནས་ཁྱོན་ནས་མ་རྒྱག་རོགས་བྱེད་ལབ་ཡིན་རོགས། འདུག་སེ་བྱས་ནས་རྒྱབ། ཨ་ནི་རྒྱག་དུས་སྐབས་སུ་ལ་ཨ་ནི་ང་ཚོ་ལྟད་མོ་ལྟ་མཁན་ཅིག་ཡིན་པའི་ཆ་ནས་ཨ་ནི། བརྙན་ཐུང་ལྟ་དུས་སྐབས་སུ་ལ་འགུལ་སྐྱོད་མང་པོ་ཡོད་པ་ཡིན་ན་མིག་ལ་བདེ་པོ་མེད་རྒྱུ། དེ་ཞིག་ག་ལབ་དགོས། གཙང་མ་མེད་རྒྱུ་དེ་འདྲ་འདྲ་ང་ཚོ་གི་ཚོར་གྱི་འདུག་ར། ཨ་ནི་ལྟ་སྙིང་མ་བྲོ་ཡ་ཅིག་རོ། ག་དུས་ཡིན་ནའི་བརྙན་ཐུང་རྒྱག་དུས་སྐབས་སུ་ལ་ག་དུས་སི་ཊེ་ཌི་ལབ་རོ། སི་ཊེ་བི་ལའི་ཛར། སོ་སོ་ལག་པ་ཁོ་རང་གི་ག་ཚོད་དེ་འདྲས་མུབ་བྱེད་ཐུབ་འདུག་ཨེ་འདྲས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 ་མ་བྱེད་པ་བྱས། ཀེམ་ར་པར་རྒྱག་དུས་སྐབས་སུ་འདུག་སེ་ཟིན། ཨ་ནི་གཟུགས་པོ་མཉམ་དུ་ལ་ཨེ་འདྲས་མུབ་བྱེད་བྱས་པ། ང་ཚོ་གི་མང་ཆེ་གི་ཨེ་འདྲས་བྱས་ལག་པ་གཅིག་པོ་ཨེ་འདྲས་བྱེད་དོ། ལག་པ་མུབ་མ་བྱས་བྱས་ལག་པ་དེ་མུབ་མཉམ་དུ་ལ་སོ་སོ་གཟུགས་པོ་གི་སི་ཊེ་བི་ལའིཛ་བྱས་ནས་ཨེ་འདྲས་བྱས་ནས་མུབ་བྱེད་ཐུབ་པ་ན་ཀེམ་ར་དེ་ཞེ་དྲག་ཤེག་བྱེད་ཀྱི་མ་རེད་རོ། ད་ཀེམ་ར་ཡག་གོ་པྲོ་འདྲ་བོ་ཆ་བཞག་པ་ན་འདི་ཚོ་ལ་དངོས་གནས་ཁོ་ར་སི་ཊེ་བི་ལའི་ཛར་ཡོད་རེད་རོ། འདི་ཚོ་ལ་དམིགས་བསལ་གྱི་ཞེ་པོ་ཞིག་འགུལ་སྐྱོད་བཏང་ནས་ཁྱད་པར་གྱི་བཟོ་གི་མ་རེད་རོ། སོང་ཙང་ད། པི་ཌི་ཆེ་ནལ་འདུག་ཨ་ནི་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨ་ནི་བརྙན་ཐུང་ད་ལྟ་མུ་མཐུད་ནས་ཨ་ནི་འདུག་སེ་བྱས་ནས་མང་པོ་སླེབས་ཀྱི་རེད་བསམ་གྱི་འདུག་རོགས། ལགས་སོ། ད་ང་ཚོ་འདུག་སེ་མར་གཟིགས་པ་ཡིན་ན། ང་རྙིང་པ་ནང་ལོགས་འཛུལ་གྱི་མིན་ད་ང་རོགས། རྙིང་པ་ནང་ལོགས་འཛུལ་གྱི་མིན། ཨ་ནི་གསར་པ། གསར་པ་ནང་ལོགས་ལ་འདུག་སེ་བྱས་ནས་འཛུལ་ཡིན་རོགས། Back to market, delete block to remove block. Okay, ད་དེ་ཚེ་རིང་དབང་མོ་ལབ་ཡ་ཞིག་འདུག་ཚེ་རིང་དབང་མོ་ད་ལྟ་ངས་འགྲོ་སོང་། ཚེ་རིང་དབང་མོ་ལབ་ཡ་ཞིག་འདུག་ཨ་ནི། ཚེ་རིང་དབང་མོ། ཨ་ནི། ཡ་ངས་སབ་སི་ཀ་རའིབ་བྱས་བཞག་ཡོད་རོ། ཨ་ནི་བརྙན་ཐུང་འདུག་སེ་གཟིགས་པ་ཡིན་ན་བརྙན་ཐུང་རབ་དང་རིམ་པ་འོ་མང་པོ་འདྲ་བོ་བཟོས་ཤག་ཟླ་བ་6་སྔོན་ནས་འགོ་བཙུགས་འདུག་བརྙན་ཐུང་བླུག་ཡས་བྱས་རོ། འོ་འདི་ད་འདི་ནང་ལོགས་ལ་བརྙན་ཐུང་གསར་ཤོས་འདི། Fun time with baby མཁའ་འགྲོ། Daily vlog ཕལ་ཆེར་རྒྱ་གར་ནས་རེད་ཤག་རོ། ཨ་ནི་ཆུ་ཚོད་15་འགྲོ་ཤག་བརྙན་ཐུང་བླུགས་ནས་འདི། I told the witch doctor I was in love with you. I told the witch doctor I was in love. བཀྲ་ཤིས་བདེ་ལེགས། ཞོགས་པ་བདེ་ལེགས་ཚང་མ་ལོ་ལ། ཨ་ནི་གཅིག་ག་རེ་ལབ་དགོས་བསམ་སོང་ན་དང་པོ་མི་འདུག་བརྙན་ཐུང་བཟོ་ཡ་རག་མ་སོང་། འོ་དེ་ཚང་མ་ལ་དགོངས་དག་ཞུ་གི་ཡིན། ང་རང་དང་པོ་དེ་བདེ་པོ་མི་འདུག་ཡ། མིད་པ་མི་འདུག་ཡ། ཧས་བྷེན་ཁྲོམ་ས་འགྲོ་ཡ་རེད། བའི། ཚོང་རྒྱག་ས་ཕྱོགས་ལ་ཡིན་ས་རེད་འདུག་ལྟ་རོགས། མིག་ཟུང་ཡོད་ད། མིག་ཟུང་ཡོད་ད། ཐུག་པོ་སུ་ཡིན་པ་གང་ལ་མོ་རང་ཨ་ཅོ་དེ་ཤ་ཡིན། ཨོ་ཁེ་ལགས་སོ། ད་ངས་ཞེ་ཞུ་མ་བལྟ་བ་བྱས། ཚེ་རིང་དབང་མོ་རེད་ཤག་རྣམ་པ་ཚོ། སབ་སི་ཀ་རེབ་བྱེད་མེད་པ་ཡིན་ན་སབ་སི་ཀ་རེབ་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ཨོ་ཁེ་ད་ང་ཚོ་གཞན་པ་མཆོང་དགོས་རོགས། ཨོ་ཁེ་གཞན་པ་ག་བ་བྱུང་། ཨོ་ཁེ་དེ་ལ་གཅིག་འདུག་ངག་དབང་འཆི་མེད་ལབ་ཞིག་འདུག་ངས་མཐོང་མ་མྱོང་། སྤི་ཏི་ལ་རེད་ཤག་རོ། ཨོ་བཀྲ་ཤིས་བདེ་ལེགས། ད་ང་ཚོ་ཆུ་ཚོད་5་པ། ངག་དབང་འཆི་མེད་ཨ་ནི་ངས་ད་ལྟ་སབ་སི་ཀ་རེབ་བྱེད་མི་འདུག་རོ། ཨ་ནི་སབ་སི་ཀ་རེབ་བྱེད་བཞག་ཡོད། ངག་དབང་འཆི་མེད་ལགས་རེད་ཤག་ཁོ་རང་གིས་ད་ལྟ་བརྙན་ཐུང་འདུག་བྱས་ནས་རབ་དང་རིམ་པ་མང་པོ་བཟོས་ཤག་རོ། འདི་རེད་ཤག་ཟླ་བ་6་སྔོན་ལ་བཟོས་ཤག་བརྙན་ཐུང་། འདུག་བརྙན་ཐུང་མང་པོ་འདུག་ཨ་ནི་ཁོ་རང་ཚོ་བརྙན་ཐུང་གསར་ཤོས་འདི་ཆུ་ཚོད་16་སྔོན་བླུགས་ཤག་རོ། འདི་ཁྱུག་ཅིག་ལྟ་བ་རོ། སྤི་ཏི་ལ་རེད་ཤག་བརྙན་ཐུང་དེ་རྙིང་པ་ཡིན་ས། ད་ལྟ་གནམ་གཤིས་དཔེ་གྲང་མོ་འདུག་ཨ། གངས་རྒྱག་ཚར་ད་ལྟ། ཚེ་རིང་། ཚེ་རིང་ལོ་བརྒྱ། ཡ། ཨོ། ཨོ་ཁེ་ལགས་སོ། ཨ་ནི་ཁོ་རང་གི་ཅེ་ནལ་ད་ལྟ་བརྙན་ཐུང་ཡུ་ཊུབ་བཟོས་དེ་ད་2013་ལ་བཟོས་ཤག་རོ། ཡིན་ནའི་ལས་བརྙན་ཐུང་ཅིག་བླུགས་ཡོད་མ་རེད། བརྙན་ཐུང་ད་ལྟ་ཟླ་བ་6་སྔོན་ལ་གཞི་ནས་བླུགས་ཤག་རོ། ལགས་སོ། རྣམ་པ་ཚོ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ད་ང་ཚོ་འདུག་མ་ལྟ་གི་ཡིན་ད། ག་རེ་ག་རེ་ལ་དེ་འདི་ད་ང་རང་ང་བྱེད་རོགས། ཨོ་ཁེ་འདུག་མ་ལྟ་བ་ཡིན་ན། ཨོ་ཁེ་དེ་ལ་གཅིག་འདུག་ལྷ་རབ་བི་ལོག་སི་ལབ་ཞིག་འདུག་རོ། ལྷ་རབ་བི་ལོག་སི་ནང་ལོགས་ལ་གཟིགས་པ་ཡིན་ན་སབ་སི་ཀ་རའི་བར་712་འདུག་ངས་དེ་སབ་སི་ཀ་རའིབ་བྱས་བཞག་ཡོད། ཨ་ནི་འདུག་སེ་མར་གཟིགས་པ་ཡིན་ན་ཁོ་རང་གི་བརྙན་ཐུང་གསར་ཤོས་དེ་ཉི་མ་གཅིག་སྔོན་ལ་བླུགས་བཞག आज जितना बेच सकता है बेचना। ཚོང་རྒྱག་ས་རེད་ཤག पिछली बार वो जर्किन लिया था। हाँ जी, हाँ जी। क्या? हाँ जी। ད་དེ་གྲུ་གཟིངས་བཏང་གི་འདུག་ཅེ་ལོབ་སོང་། ཆུ་ནང་གྲུ་གཟིངས་བཏང་གི་འདུག་ད། དོ་པོ་བླུགས་འདུག་ཤག་ད་དོ་པོ་རྒྱག་འདུག་ཤག་ཚོང་རྒྱག་ས་ལ་རེད་ཤག་རོ། ད་དེ་ཚུར་ཕྱོགས་ཀྱི་སོ་ཏྲ་ཞིག་དང་འོན་ཏེ་རྐང་པ་དྲི་མ་ཁ་བར་ད། རྐང་ཁྲི་པུ་ར་བི་རྒྱ་རྒྱ། साथ साथ कस्टमर आया। और पीयू क्या कर रहे हैं? अभी हम लोग जा रहे हैं, आप टांग रहे हैं ऊपर। सेटिंग चेंज कर रही हूँ मेरा। अच्छा, सेटिंग चेंज, एक दिन के लिए सेटिंग चेंज। आज जितना ཁོ་ཚོ་འདི་རོ་དེ་རིང་ཉི་མ་མཐའ་མ་འགྲོ་ཕྱིན་ས་རེད། ཁོ་ཚོ་སྙིང་རྗེ་ཁྲོམ་ས་སྡོད་ཡས་ག་ཅིག་ཡོད་རོ། འོ་འདི་རེད་ཤག་རོ། ད་ང་ཚོ་ལ་གཉིས་ལྟ་གི་ཡིན་ད། འདི་རྗེས་ལ་མཚམས་བཞག་གི་ད། ང་ཚོ་མང་པོ་མང་པོ་ལྟ་བ་ན་ཡང་བརྙན་ཐུང་དཔེ་རིང་པོ་ཆགས་ཀྱི་འདུག་ཨ། ཨོ་ཁེ་འདི་ཚར་སོང་། ཨོ་ཁེ་དེ་ལ་གཅིག་འདུག་པི་ཏྲོལ་བི་ལོག་ལབ་ཞིག་འདུག་ཡ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ད་རིང་ང་ཚོ་གི་བརྙན་ཐུང་ཅིག་བཟོས་ཡིན། རྩེད་མོ་རྩེ་ཡ་ག་ཅིག་བརྙན་ཐུང་ཞིག་བཟོས་ཡིན། ཨ་ནི་ང་ལ་རོགས་པ་བྱས་ཤིག་འདུག་ཨོ་ཁེ་པི་ཏྲོལ་བི་ལོག་དེ་ངས་སབ་སི་ཀ་རའིབ་བྱས་མི་འདུག་ཕལ་ཆེར་འདུག་སེ་ལྟ་རོགས་ཨ། འདི་ཡིན་ས་རེད། ག་བ་ནས་རེད་འདུག་ལབ་པ་ཡིན། ག་བ་ནས་རེད་ཤག་རེན་ཌམ་ལོག་ལ་དྭགས་ནས་རེད་ཤག་རོ། སབ་སི་ཀ་རའིབ་བྱས་བཞག་ཡོད། ཨ་ནི་བརྙན་ཐུང་རབ་དང་རིམ་པ་མང་པོ་བླུགས་ཤག་ཨོ་ཧོ་བརྙན་ཐུང་དཔེ་མང་པོ་བླུགས་ཤག་མོ་རང་གིས། བརྙན་ཐུང་ལོ་གཅིག་སྔོན་ལ་དང་ཤོས་འདི་བླུགས་ཤག་རོ། ཨ་ནི་ད་ལྟའི་གི་བརྙན་ཐུང་གསར་ཤོས་འདི་Trying New Spicy Ramen ལབ་ཞིག་འདུག་ཉི་མ་གཅིག་སྔོན་ལ་འདུག་སེ་བླུགས་ཤག་རོ། འདི་ཁྱུག་ཅིག་ལྟ་བ་ན། ར་མེན་ཞིག་ལྟ་གི་ཡིན། ཡག་པོ་ཞིག་ལྟ་འདི་ཤིན་ར་མེན་རེད། འདི་ད་ཅི་ཉིན་གཅིག་སྟོན་ཆོག་གི་མིང་ཚུགས་པ། ཐུག་པ་རེད་ཚང་མ། ནུ་ཌལ་སི་རེད་ར། ད་ཡང་ལོག་འགྲོ། 11། ལྟ་བ་དང་གཞན་ཚོ་དེ་ནམ་རྒྱུན་ག་ཅིག་སི་པའི་སི་རེ་ལེ་ཝེན་ཊི་མི་འདུག་ཡ། ཨོ་ཁེ་ལགས་སོ། ཨ་ནི་རྣམ་པ་ཚོ་སབ་སི་ཀ་རའིབ་བྱེད་མེད་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་བྱེད་རོགས། ད་ངེད་ཀྱིས་འདི་རེན་ཌམ་སྟོན་གྱི་ཡོད་རེད། ད་དངོས་ནས་འཆར་གཞི་སྒྲིག་བཞག་རྒྱུ་དེ་འདྲ་གལ་པོ་ཞིག་མེད་རེད་བ། ཨ་ནི་སུ་ལག་པ་ཐེབས་ཐེབས་འདུག་བྱས་ནས་མར་སྟོན་བཞག་གི་ཡོད་རེད་བ། ཨོ་ཁེ་ད་ང་ཚོ་གཞན་པ་མཐའ་མ་གཅིག་ལྟ་གི་རེད་བ། ད་ལྟ་བ་ཡིན་ན་ལྟ་ཚོད་མི་འདུག་དཔེ་མང་པོ་འདུག་རེད་བ། ཨ་ནི། ད་དེ་ལ་ངས་སར་ཆི་འགོ་ནས་ཅིག་བྱེད་དགོས་རེད་བ། Tibetan vlogger དེ་ནས། རྙིང་པ་འཚོལ་ར་ང་ཚོ། SB World Tibetan vlogger ཁྲིད་དེ་ཨ་ཁྲིད། SB World ལབ་ཞིག་འདུག Hi everyone. ཨ་ནི་ད་དེ་རིང་ང་ད་ཨ་ནི་ངའི་རོགས་པ་ཨ་ནི་ང་ SB Vlog ལ་ཕལ་ཆེར་ལ་དྭགས་ནས་རེད་ཤག་རོ། ཨ་ནི་སབ་སི་ཀ་རའི་བར་ད་ལྟ་ཆ་ལ་1600ལྷག་ཞིག་འདུག་འདི་གི་ནང་ལོགས་ལ་ཨ་ནི་བརྙན་ཐུང་རབ་དང་རིམ་པ་མང་པོ་བཟོས་ཤག་རོ། ཨ་ནི་བི་ཌི་ཡོ་ནང་ལྟ་བ་ཡིན་ན་བརྙན་ཐུང་མང་པོ་བཟོས་ཤག་ཨ་ནི་ལོ་བཞི་སྔོན་ལ་བརྙན་ཐུང་གསར་པ་ཅིག་བླུགས་ཤག་རོ། འདི་གི་རྗེས་ལ་ལོ་གསུམ་བླུགས་ཐུབ་མི་འདུག་ཨ་ནི་ལོ་གཅིག་བླུགས་ཤག་ཨ་ནི་ལོ་གཅིག་2021ལ་བརྙན་ཐུང་ད་རབ་དང་རིམ་པ་མང་པོ་བླུགས་ཤག་བརྙན་ཐུང་གསར་ཤོས་འདི་མཚོ་དཀར་བི་ལོག་ཅིག་འདུག་མཚོ་དཀར་བི་ལོག་དེ་ནང་ལ་ཁྱུག་ཅིག་གཟིགས་རོགས། ལ་དྭགས་ལ་རེད་ཤག་རོ། མཚོ་དཀར་ལ། པོ་གོན་ཡོད། ཨ་ནི་ང་ཚོ་ཁ་ལག་སྟོན་འོ་ར། ཏེ་དང་ཅི་ཀིན་ཟ་ཡ་རེད། ཚོ་ཚོ། མང་ཅི་མང་ཅི་ཀིན་རེད། མང་ཅི་ཀིན་རེད། ད་འདི་པེ་ཀེ་ཊི་རེད་ཤག་དེ་རེད། ཁ་ལག་ཟ་ག་ལ། མཚོ་དཀར་ལ་རེད་ཤག་མཚོ་དཀར། Let's we have pilgrimage to the བརྙན་ཐུང་དེ་གི་ནང་ལོགས་ལ་ཨ་ནི་གཙོ་བོ་དེ་ང་ཚོ་བོད་པའི་ནང་ལོགས་ལ་ད་ཅིག་གི་བརྙན་ཐུང་བཟོ་མཁན་རབ་དང་རིམ་པ་འདུག་དཔེ་མང་པོ་ཆགས་ཤག་རོ། ཨ་ནི་ངེད་ཀྱིས་དཔེ་ཡག་པོ་རེད་བསམ་གྱི་འདུག་རོ། ཨ་ནི་ཚང་མ་ཕར་ཚུར་ཡིན་གཅིག་མིན་གཅིག་ཕར་ཚུར་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ཨ་ནི་འགྲན་བསྡུར་གྱི་རྣམ་པ་སླེབས་དུས་སྐབས་སུ་ལ་ཧེལ་ཐི་ཀོམ་པི་ཊི་ཤན་ཡོད་པ་ཡིན་ན་ཨ་ནི་བྲོ་བ་ཆེ་ཡོད་རེད། གཅིག་གིས་ཕར་སྐྱོན་བཙུགས་ཡས་དང་ཚུར་སྐྱོན་བཙུགས་ཡས་དང་དེ་འདྲའི་ཕར་ཟུར་ལ་བཞག་ནས་ཨ་ནི་གཅིག་གིས་ཕར་ཚུར་རྒྱབ་སྐྱོར་བྱེད་རོགས་བྱེད། ཨ་ནི་ཕར་ཚུར་སབ་སི་ཀ་རའིབ་བྱེད་རོགས་བྱེད། སབ་སི་ཀ་རའིབ་བྱེད་པ་ཙམ་གྱིས་ཁྱོད་རང་ལ་ཁེ་ཁུ་ཅིག་ལག་པ་ནས་ཁེ་ཁུ་ཅིག་ཤོར་ཡས་འདྲ་བོ་དང་རྫོགས་ཡས་འདྲ་བོ་དེ་འདྲའི་ཁེ་ཁུ་ཅིག་ཡོད་མ་རེད་རོ། སོང་ཙང་ངེད་ཀྱིས་དུས་ཚོད་མང་པོ་མ་བཀག་པའི་ཐོག་ནས་རྣམ་པ་ཚོ། ཨོ་ཁེ། མཐའ་མ་འདི་ལ་ག་རེ་ལབ་ཡིན་ལབ་པ་ཡིན་ད། ཨ་ནི་ཁྱོད་རང་ཚོ་ད་ལྟ་གསར་པ་འདིའི་ནང་ལོགས་ལ་ཡོད་རྒྱུ་ཁྱོད་ཚོ་གིས་མཐོང་བ་ཡིན་ན། ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་ལ་འདུག་སེ་ཊེག་བྱེད་རོགས་བྱེད། ཊེག་བྱེད། ཨ་ནི་ང་ལ་ཚུར་ཊེག་བྱ། ཁྱོད་རང་ཅེ་ནལ་འདིའི་ནང་ལོགས་ལ་སླེབས་པ་ཡོད་པ་ཡིན་ན་ལབ་ཡིན་ད། ཨ་ནི་ངེད་ཀྱི་ཨིན་སི་ཊ་གྷ་རམ་དེ་བཞག་བཞག་གི་རོ། ཨ་ནི་ང་ལ་ཚུར་ཊེག་བྱེད་རོགས་བྱེད་ལབ་ཡིན་རོ། ཨིན་སི་ཊ་གྷ་རམ་ལ་ཊེག་བྱེད་རོ། ལགས་སོ། ཨ་ནི་ད་ངེད་ཀྱིས་ད་ལྟ་དུས་ཚོད་ཞེ་དྲག་མང་པོ་མ་ཟ་བའི་ཐོག་ནས་ཨ་ནི་བརྙན་ཐུང་འདི་ད་རིང་གི་བརྙན་ཐུང་འདི་ཏོག་ཙམ་རིང་པོ་འདྲ་བོ་ཆགས་སོང་ར། དགོངས་འགལ་མེད་པ་ཞུ། ད་ག་རང་འདུག་བྱས་ནས་མཚམས་བཞག་ཡིན། ལགས་སོ། མཐའ་མ་དེ་ལ་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་བསྐལ་བརྒྱའི་བར་དུ་བརྟན་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་ཐུབ་ཨ་ནི་ངས་འཚམས་འདྲིའི་བཀྲ་ཤིས་སྨོན་འདུན་ཞུ་གི་ཡོད། མཐའ་མ་དེ་ལ་ཨ་ནི་ངེད་ཀྱི་ཅེ་ནལ་འདི་སབ་སི་ཀ་རའིབ་བྱེད་མེད་པ་ཡིན་ན། ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་རོགས་བྱེད་ལབ་ཡིན་རོ། ཨ་ནི་ངེད་ཀྱི་བརྙན་ཐུང་གསར་ཤོས་འདི་ཨ་ནི་ངེད་ཀྱི་ད་ལྟ་བརྙན་ཐུང་རབ་དང་རིམ་པ་མང་པོ་ལུས་དེ་གསར་ཤོས་འདི་ད་ལྟ་སུ་ཁི་ཁྱི་ལ་ཁ་ལག་སྤྲད་དེ་རེད། འོ་འདི་རྣམ་པ་ཚོ་གཟིགས་མེད་པ་ཡིན་ན་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ལབ་ཞུ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས།